སྐུ་ཁམས་བཟང་། ད་རིང་འདིའི་ཐོག་ནས་གུས་པ་བཅར་ནས་སྐད་ཆ་གཅིག་གཉིས་བཤད་ན་བསམས། ད་སྐད་ཆ་བཤད་ཡག་གི་བརྒྱུད་རིམ་དེའི་ཐོག་ནས་གང་བཤད་པ་བྱ་ཡག་གི་དང་པོ་བརྗོད་བྱ་དེ་གང་ཡིན་པ་རྣམ་པ་ཚོ་ནས་གསལ་སྟོན་བྱེད་དགོས་ཧ་ཅང་གལ་ཆེན་པོ་རེད། དེ་གོ་བ་ཡིན་ན་རྣམ་པ་ཚོ་གི་གནས་སྟངས་དེ་གསལ་པོ་ཧ་གོ་གི་རེད། ད་ད་རེས་རྣམ་པ་ཚོ་ནས་གང་བཤད་པ་བྱ་ཡག་གི་ཆོས་དེ། ཕྱི་འཇིག་རྟེན་གྱི་གནས་སྟངས་དེ་ཡང་བཤད་གི་མེད། བྱེ་བྲག་ཏུ་འཛམ་གླིང་གི་གནས་སྟངས་དེ་སྐད་ཆ་དེ་ངས་བཤད་གི་མེད། ཡང་སྒོས་སུ་ཁ་བ་གངས་ཅན་ལྗོངས་ཀྱི་བོད་གངས་ཅན་པ་གདོང་དམར་བོད་ཀྱི་གནས་སྟངས་དེ་ཡང་བཤད་གི་མེད། ད་རེས་ངས་ག་རེ་བཤད་སྙིང་བྲོ་སོང་ཟེར་བ་ཡིན་ན་རྣམ་པ་ཚོ། འོ་ད་སངས་རྒྱས་གྲངས་མེད་བྱོན་པ་མ་ཐུབ་ཡིན། མ་རུངས་འདི་སྐད་ཀྱི་ཧིན་དུ་གི་འགྲོ་བ། གྲངས་མེད་གསུམ་དུ་ཚོགས་གཉིས་བསགས་ནས་བྱུང་བཤད་འཇུག་གི། འོ་བཙན་བྱོལ་བོད་མི་གི་དེ་སྐད་ཀྱི་འདི་འདྲའི་གི། རྣམ་པ་ཚོ་རེ་ཐག་ཆད་མི་འདུག་ཟེར། ད་ལྟ་རེ་བ་བྱེད་འདུག་ཟེར་ངས་དེ་ཞུ་འདོད་བྱུང་བ། ད་ཡིན་ན་རྣམ་པ་ཚོ་ཨ་ནི་གི་ཅིག་ཆེད་དུ་ནོ། ཨ་ནི་ཅིག་སངས་རྒྱས་སྐུ་ཞབས་རྣམ་པ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འདུག་ཟེར་ཕེབས་པ་རེད། དེ་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་རྣམ་པ་ཚོ་གླགས་འཁེལ་མི་འདུག་ག་རེ་ཟེར། རྣམ་པ་ཚོ་གི་གྲངས་མེད་གསུམ་དུ་ཚོགས་གཉིས་བསགས་སླེབས་ཡོད་སོང་ཙང་། ཨ་ནི་དེ་གི་སྡིག་པ་གི་སྡིག་ཤུགས་ནང་དུ་ཆེ་ཐག་ཆོད་ནས་ཨ་ནི་གླགས་འཁེལ་ཡོད་མ་རེད་ད། ཡིན་ན་ཡང་ལས་དང་སྨོན་ལམ་ཟེར་བ་དེ་ཁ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 ་དེ་འདྲ་གི་ཡོད་ད། ཡིན་ན་ངའི་རེ་བ་ནང་བཞིན་ཅིག་བཤད་ཡ་ཡིན་ན་ཡང་སེམས་ཅན་ཁ་ཤས་འདུག་ཟེར་ཕན་ཐོགས་སྲིད་ཀྱི་རེད་བསམ་པའི་ཐོག་ནས་སྐད་ཆ་དེ་བཤད་འདོད་བྱུང་། ད་ལྟའི་གི་ཆ་མཚོན་ཡ་ཡིན་ན་ང་ཚོའི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གནས་མཆོག་རྡོ་རྗེ་གདན་དུ་ཕེབས་ནས་ཁ་སང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོད་རྟེན་རིན་པོ་ཆེའི་ནང་ལོགས་ནས་གནས་གཟིགས་འདུག་ཟེར་ཕེབས་ཡོད་པ་དེ་ངེད་ཀྱི་ཐོག་རྣམ་པ་ཚོ་གི་ད་དོ་སྣང་ཡོད་མཁན་དེ་ཚོས་མཇལ་ཡོད་པ་དེ་ངས་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་རིགས་གཅིག་གིས་མཇལ་མེད་མདོག་ཁ་པོ་རེད་ཟེར། ད་དེའི་གི་ཁྲོད་དུ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གནས་མཆོག་རྡོ་རྗེ་གདན་ཕེབས་པ་དང་སྟབས་བསྟུན་ནས་ད་བཙན་བྱོལ་གྱི་བོད་མི་མང་པོ་ཅིག་ཡང་གནས་མཆོག་རྡོ་རྗེ་གདན་འདུག་ཟེར་ནས་ད་ཕེབས་ཀྱི་ཡོད་པ་དེ། ངས་དེ་འུ་ཅག་དྲ་སྣང་དང་ཨ་ནི་ཅིག་ད་ག་རེ་ཟེར། དབང་པོའི་གི་སྒོ་སྣ་དང་མིག་དེ་ཚོའི་ཐོག་ནས་ག་ལ་གང་འཚམ་ཅིག་འདུག་ཟེར་མཐོང་འདུག་ཟེར། དེ་འདྲ་མཐོང་གི་ཡོད་པ་སོང་ཙང་རྣམ་པ་ཚོ་གནས་མཆོག་རྡོ་རྗེ་གདན་ཕེབས་ཀྱི་ཡོད་པ་སོང་ཙང་གནས་མཆོག་རྡོ་རྗེ་གདན་ཕེབས་ཚར་གནས་མཆོག་ཝཱ་ར་ཎ་སི་དེའི་འཁྲིས་དུ་འདྲེས། ད་གནས་མཆོག་ཝཱ་ར་ཎ་སི་གི་འཁྲིས་དུ་འདྲེས་ཡ་སོང་ཙང་རྣམ་པ་ཚོ་གནས་མཆོག་ཝཱ་ར་ཎ་སི་ནང་ཕེབས་ཀྱི་སྐབས་སུ་ནང་གནས་མཆོག་ཝཱ་ར་ཎ་སི་ག་རེ་བྱས་ནས་རྣམ་པ་ཚོ་ཕེབས་ཀྱི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་གནས་རེད་ཟེར་འདུག་ཟེར་ཕེབས་པ་རེད། དེ་འདྲ་སོང་ཙང་ད་ད་ལྟ་གི་ང་ཚོས་བདེན་བཞིའི་ཆོས་འཁོར་ལ་དཔེ་གནང་ནས་རྣམ་པ་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་འཕྲད་དང་འཕྲད་བཞིན་པའི་གི་དཀའ་ངལ་ཅིག་བདེན་བཞིའི་ཆོས་འཁོར་སྒང་ནས་རྣམ་པ་ཚོ་གི་རྟོགས་ཐུབ་ཡ་དང་སེལ་ཐུབ་ཡ་གི་འདུག་ཟེར་གནད་དོན་ཅིག་འདུག་ཟེར་ངས་བལྟ་བ་ཡིན་ན། འོ་དེ་ད་རེས་གང་བཤད་པ་བཤད་ཡག་གི་ཆོས་དེ་ཡིན་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། རྣམ་པ་ཚོ་གནས་མཆོག་ཝཱ་ར་ཎ་སི་ཕེབས་ཀྱི་སྐབས་སུ་ནི་ག་རེ་རེད་ཟེར། གནས་མཆོག་ཝཱ་ར་ཎ་སི་ནང་ལོགས་ནང་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་ད་གནས་རེད་ལབ་ར། རྣམ་པ་ཚོ་དྲི་བ་ག་རེ་དྲི་དགོས་རེད་ཟེར། སངས་རྒྱས་ཀྱིས་དང་པོ་ག་རེ་གསུངས་པ་རེད། གཉིས་པ་ག་རེ་གསུངས་པ་རེད། གསུམ་པ་ག་རེ་གསུངས་པ་རེད། བཞི་པ་ག་རེ་གསུངས་པ་རེད་ཟེར། ད་འདུག་སེ་བྱས་རྣམ་པ་ཚོ་གི་དྲི་བ་དེ་དྲི་ཤེས་དགོས་ཀྱི་ར། ད་ཡིན་ནའང་ང་ཚོ་ཤར་བོད་ཀྱི་དུས་སྐད་ཀྱི་ཐོག་ནས་ཡར་གཟིགས་ལྟ་བ་ཡིན་ན་གནས་མཆོག་ཝཱ་ར་ཎ་སི་ནང་ལོགས་ད། སྤྱིར་བཏང་རྣམ་པ་ཚོ་གི་བོད་ཡིག་ཀློག་ཤེས་ཀྱི་རི་དྭགས་ཀྱི་ནགས་ཚལ་གྱི་དེ་གི་ཁྲོད་དུ་ནང་ལོགས་ནང་རྡོ་གཅིག་སྒང་ནང་ལོགས་བདེན་བཞིའི་ཆོས་འཁོར་འདུག་ཅེས་བྲིས་ནས་བཞག་ཤེས་ཡོད། བདེན་བཞིའི་ཆོས་འཁོར། ད་བདེན་བཞིའི་ཆོས་འཁོར་གྱི་དེའི་ནང་ལོགས་ནས་ག་རེ་ཡོད་རེད་ཟེར་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ག་རེ་གསུངས་ཟེར། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། སྡུག་བསྔལ་བདེན་པ་བཤད་ཤེས་རེད། ག་རེ་བྱས་ཟེར། སྡུག་བསྔལ་བདེན་པ་ག་རེ་བྱས་ནས་བཤད་རེད། དང་པོ་དཀའ་ངལ་དེ་སོ་སོས་ཧ་གོ་དགོས་རེད་ལ། སོ་སོ་གི་དཀའ་ངལ་དེ་ག་རེ་ཡིན་པ་དེ་སོ་སོས་མགོ་ཚོས་དགོས་རེད་ཟེར། དང་པོ་དཀའ་ངལ་དེ་ངོ་སྤྲོད་བྱས་ཡོད་རེད། གཅིག་བྱས། གཉིས་པ་ག་རེ་ཟེར་ན། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས། ཨ་ནི་དཀའ་ངལ་དེ་ག་རེ་ལ་བརྟེན་ནས་བྱུང་གི་འདུག་ཟེར། རྒྱུ་ལ་རྩད་གཅོད་བཏང་ཡོད། རྒྱུ་ལ་རྩད་གཅོད་བཏང་ནས། དཀའ་ངལ་དེ་བྱུང་ཚར་ག་རེ་རེད་ཤག་ཟེར། ད་རྒྱུ་དེ་རྩད་གཅོད་བཏང་ཡོད། གསུམ་པ་ག་རེ་བྱས་ཡོད་རེད་ཟེར་ན། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར། ད་དེའི་དཀའ་ངལ་དེ་ག་རེ་ཟེར་ན། རྒྱུ་དེ་མེད་པ་བཟོ་ཡ་འདུག་ལབ་ཡོད་ད། དོན་དེ་ག་རེ་ཟེར། སྡུག་བསྔལ་གྱི་རྒྱུ་ལས་ཉོན་མེད་པ་ཆགས་ཡག་གི་ཐར་པ་ཟེར་ན་མི་འདུག་འགོག་པའི་བདེན་པ་དེ་འདུག་ཟེར་བསྟན་བཞག་ཡོད། བཞི་པ་དེ་ག་རེ་བསྟན་ཟེར། ཐར་པ་དེ་སྒྲུབ་པའི་གི་ལམ་ཁ་ཅིག་འདུག་ཟེར། ལམ་གྱི་བདེན་པ་ཟེར་འདུག་ཟེར་བསྟན་བཞག་འདུག་དེ་ནང་བཞིན་གྱི་ད་ལྟ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ཀྱི་འཕྲད་བཞག་འཇུག་གི་དཀའ་ངལ་དེ་ཡང་དང་པོ་རྣམ་པ་ཚོ་གི་དཀའ་ངལ་དེ་ངོས་ཟིན་དགོས་རེད་ཟེར། དཀའ་ངལ་དེ་ངོས་ཟིན་པའི་ཐོག་ནས་སྨྱོན་པ་ཆགས་ཡོད་མ་རེད་ལ། སྨྱོན་པ་ཆགས་མ་ཤེས། དཀའ་ངལ་ག་རེ་ཟེར་ན། ང་ཚོ་དཀའ་ངལ་དེ་ད་མཐོང་དང་མཐོང་བཞིན་པ་དེ་ད། ག་རེ་མཐོང་བཞིན་པ་དེ་རེད་ཟེར་ན། ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་མི་ལོ་60 70ཙམ་སྐུ་ལས་བསྐྱོན་བཙུགས་བཞག་རྒྱུ་ཡང་དག་པའི་གི་དམངས་གཙོ་ཀ་བ་གསུམ་ཀ་དེ། ད་ད་ལྟའི་གི་ཆ་ནས་མེད་པ་ཆགས་ཚར་བ་དེ། དེ་ང་ཚོར་དགོས་ཀྱི་ཡོད། དེ་ལྟོ་ཚར་གྱི་ཡོད། དཀའ་ངལ་དེ་ར་ང་ཚོ། ད་དེ་སྡུག་བསྔལ་བདེན་པ་དང་གཅིག་པ་རེད་འདུག་ང་ཚོ་དཀའ་ངལ་དེ་ངོས་བཟུང་། གཉིས་པ་དཀའ་ངལ་དེ་གང་ལས་བྱུང་འདུག་ལབ་པ་ད་ལྟ་ང་ཚོ། དཀའ་ངལ་དེ་གང་ནས་བྱུང་འདུག་ཟེར་ན། ཀུན་འབྱུང་བདེན་པ་འདྲ་བོ་དེ། འོ་ད་ང་ཚོ་འོས་བླུག་སྟངས་མ་འགྲིག་པ་དང་དེ་འདྲ་བྱས་ནས་བྱུང་ཆོག་རེད་ཟེར། དེ་འདྲ་མ་རེད་ཟེར། ག་རེ་བྱས་རེད་ཟེར་ན། དམངས་གཙོ་ཀ་བ་གསུམ་ལ་བཙན་འཛུལ་བྱས་ནས། ཨ་ནི་ང་ཚོ་དཀའ་ངལ་དེ་འཕྲད་བཞག་རྒྱུ་རེད་ཟེར། ད་བཙན་འཛུལ་བྱས་ནས། ཆེས་མཐོའི་ཁྲིམས་ཞིབ་ཁང་ལ་བཙན་འཛུལ་བྱས། འཛིན་སྐྱོང་བཀའ་ཤག་ལ་བཙན་འཛུལ་བྱས། སྤྱི་འཐུས་གྲོས་ཚོགས་ལ་བཙན་འཛུལ་བྱས་ནས། ཨ་ནི་དཀའ་ངལ་དེ་བྱུང་བཞག་རྒྱུ་ཅིག་རེད། རྒྱུ་ཀུན་འབྱུང་བདེན་པ་དེ་རེད། ད་བཙན་འཛུལ་བྱས་བཞག་རྒྱུ་དེ། ད་དེ་ལྟ་བུའི་གི་དཀའ་ངལ་དེ་ང་ཚོ་ནང་ཕར་སེལ་ཡ་ཡོད་དང་ཡོད་མ་རེད། སེལ་ཡ་གི་ནང་ཁ་ཅིག་སླེབས་ཡ་ཡོད་དང་ཡོད་མ་དེ་འདུག་ལབ་ཡ་ད་ད། དཀའ་ངལ་དེ་ཕར་ཞི་ཡི་གི་ཞི་བ། བཙན་བྱོལ་གི་བོད་མི་དེ་ཚོ། པ་ར་གོང་མ་དང་མན་ཇོ་དེ་དེ་རུག་རུག་བྱས་དགའ་པོ་སྤྲོ་པོ་འཆམ་མཐུན་བྱས་སྡོད་ཐུབ་ཡ་གི་ད་དེ་འདྲའི་གི་གོ་སྐབས་ཅིག་ཡོང་ཡ་འདུག་ཟེར་འདུག་ལབ་ཡ་ད་བླ་རྒན་བཤད་འདི། ད་དེ་ག་འདྲ་ཡོང་དགོས་འདུག་ཟེར་བ་ཡིན་ན། ཨོ་ད་ལྟ་གི་རྒྱུ་ཀུན་འབྱུང་བདེན་པ་སྤང་དགོས་རེད་ལབ་འདུག་དེ་ནང་བཞིན་གྱི་ད་ལྟ་ང་ཚོ་བཙན་འཛུལ་རེད། བཙན་འཛུལ་བྱས་བྱ་འཇོག་དེ་སྤང་དགོས་རེད། འོ་ན་བཙན་འཛུལ་བྱས་བྱ་འཇོག་དེ་ག་འདྲ་བྱས་ནས་སྤང་དགོས་རེད་ཟེར་བ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱི་དང་རྩའི་གི་ཆ་ནས་ནང་གི་རིམ་པ་དེ་གསུངས་ཡོད། དེ་ནང་གི་ནང་གི་རིམ་པ་ཁ་ཤས་ཅིག་བླ་རྒན་སྟོན་ཡ་ཡོད་ལབ་པ་དེ། ད་ག་རེ་རེད་ཟེར་བ་ཡིན་ན། ད་ལྟ་གི་བཙན་འཛུལ་བྱས་བྱ་ངན་གྱི། སྤྱི་འཐུས་ཁྲིམས་ཡིག་ཁང་བཙན་འཛུལ་བྱས་བྱ་ངན་གྱི་མི་གསུམ། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས་བྱ་ངན་གྱི་མི་བཞི། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་བྱ་ངན་གྱི་མི་45། མི་52དེ་བྱས། མི་52དེ་གིས་ག་རེ་བྱས་ཟེར། ང་ཚོ་བཙན་འཛུལ་བྱས་ཡ་དེ་ནོར་སོང་ཟེར་འདུག་ཟེར་བྱས་ནས་ང་གཉིས་ཀྱིས་རྒྱ་ཆེ་མི་མང་ལ་དགོངས་དག་ཞུ་ཐུབ་དགོས་འདུག་ལབ་དེར་གཅིག་དང་པོ་གཅིག་དེ། རྒྱ་ཆེ་མི་མང་ལ་དགོངས་དག་ཟེར་ཞུ་བ་དང་། དེ་མི་55དེ་ག་རེ་བྱེད་དགོས་འདུག་ཟེར། ད་ལྟ་ང་ཚོ་དཀའ་ངལ་འཕྲད་སྟངས་དེ་ག་པར་བྱས་ཟེར། ཁོ་ཚོ་བཙན་འཛུལ་བྱེད་དགོས་ཡ་དེ། ཡིག་ཆ་ཨང་39པ་ཟེར། སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་བཞག་བྱ་འཇོག་དེ་ཆོལ་ཁ་ཆོས་ལུགས་དང་བཅས་པ་རིས་སུ་མ་ཆད་པའི་གི་སྤྱི་འཐུས་རྣམ་པ་བཞག་བྱ་འཇོག་གི་ཡིག་ཆ་ཨང་39པ་དེ་གི་སྤྱི་འཐུས་ཁྲིམས་ཡིག་ཁང་གི་ལ་ཡ་འཛུལ་ཚར་ཡོད་མ་རེད། བཀག་ཚར། ད་ལྟ་ང་ཚོས་ཀྱི་བཅའ་ཁྲིམས་ཀྱི་དོན་ཚན་45པ་དེ་གི་སྤྱི་འཐུས་གྲོས་ཚོགས་འཛུལ་ཚར་ཡོད་མ་རེད། བཀག་བཞག་ཡོད། བཅའ་ཁྲིམས་ཀྱི་དོན་ཚན་25པ་དེ་གི་24པ་དེ། འཛིན་སྐྱོང་བཀའ་ཤག་འཛུལ་ཚར་ཡོད་མ་རེད། བཀག་བཞག་ཡོད། དེ་འདྲ་སོང་ཙང་དེ་ཚོ་གི་བཀག་ཡོད་པ་སོང་ཙང་། དེ་འདྲའི་གི་བཀག་ཡ་དེ་ག་རེ་གང་གང་བཀག་འདུག་ཟེར་ན། ང་ཚོས་དམ་འབུལ་བྱས་ཚར་དེ་གི་བཀག་འདུག་ཡོད་ད། དམ་འབུལ་བྱས་ཚར་དེ་ད་ག་རེ་བྱས་ཡོད་ཟེར། ད་ལྟ་མི་52དེ་ག་རེ་བྱེད་དགོས་ཀྱི་རེད་ཟེར། 52ནང་གཉིས་འགྲོ་ཚར། ད་དེ་གི་བྱས་ན་འགྲིག་ཡོད། ད་49དེ་གི་སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱེད་མཁན་གྱི་མི། འོ་ད་45བྱས། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱེད་མཁན་མི་བཞི་བྱས། མི་49དེ་གི་དམ་འབུལ་བྱས་ཚར་དེ་ད་ང་ཚོ་མ་འོངས་པ་ན་ག་འདྲ་བཞག་དགོས་འདུག་ཟེར་ནས། འོ་ད་ཅི་བཅའ་ཁྲིམས་རིན་པོ་ཆེ་བཞག་ན་འདྲ། ད་གཞན་དག་ག་རེ་བཞག་ན་འདྲ། རྒྱ་ཆེན་མི་མང་ནང་ལོགས་ནང་ཡོན་ཏན་ཅིག་བྱས་བཅུག་དགོས་རེད་ཟེར། བཅའ་ཁྲིམས་གང་དམ་འབུལ་ག་བ་ལ་བྱེད་དགོས་རེད་ཟེར། དེ་མི་མང་གི་འོས་ག་རེ་ཐོབ་སོང་ན། ད་འོས་དེ་ནང་ལོགས་ལ་འོས་མི་ཟེར་ན་མི་འདུག་ད་དེ་འདྲའི་གི་ཁ་ཤས་དེ་གང་མ་བཟོ་ན་འགྲིག་འདུག་ཟེར། བཅའ་ཁྲིམས་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་པར་དང་སྲོང་བཙན་སྒམ་པོའི་གི་ད་ག་ལོ་སྐུ་འདྲ་དང་དེ་འདྲའི་གི་འདྲ་མིན་སྣ་ཚོགས་ང་ཚོ་མང་པོ་ཅིག་གདམ་ག་སྤྲད་ཡ་ཡོད་རེད། དེ་འདྲ་ཞིག་བཞག་ན་ང་ཚོ་འགྲིག་གི་རེད་ཟེར། དེ་རྒྱ་ཆེན་མི་མང་ལ་ཡོན་ཏན་བྱས་བཅུག་དགོས་རེད། རྒྱ་ཆེན་མི་མང་ལ་ཡོན་ཏན་བྱས་ན་རྒྱ་ཆེན་མི་མང་གི་འོས་ག་རེ་ཐོབ་སོང་ན། དེ་དམ་འབུལ་བྱས་ཚར་དེ་ཆགས་རེད། ཆགས་སོང་ཙང་། རྒྱ་ཆེན་མི་མང་ག་རེ་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་ཡིན་ན། དེ་འདྲའི་གི་ད་ཁྲིམས་ནང་ལོགས་ལག་པ་ག་རེ་བྱས་ན་འཆང་ཆོག་རེད། བཙན་བྱོལ་བོད་མི་གི་བཅའ་ཁྲིམས་དེ། ལས་ལས་རིག་རིག་རྡོག་རྡོག་ག་འདྲ་ཅིག་བཟོ་སོང་ན། བཙན་བྱོལ་བོད་མི་མང་ལ་དབང་ཆ་དེ་ཡོད་རེད། དབང་ཆ་དེ། དབང་ཆ་ཡོད་སྟངས་དེ་ག་རེ་རེད། བཙན་བྱོལ་བོད་མི་མང་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་ཀྱི་དམངས་གཙོ་གི་ནང་དུ་བསྐྱོད་བཅུག་ཡོད་རེད། དམངས་གཙོ་གི་ནང་དུ་བསྐྱོད་པ་སོང་ཙང་དམངས་གཙོའི་གི་ནང་ལོགས་ནང་མཐར་ཐུག་གི་དབང་ཆ་ཡོད་ས་དེ་སུ་རེད་ཟེར་ན་རྒྱ་ཆེན་མི་མང་རེད་ལབ་པ་དེ། ད་གྲོས་ཚོགས་དེ་སྐད་ཁྲིད་དེ་ག་རེ་རེད་ཟེར་ན། ཨ་ནི་མི་མང་གི་སྣང་བ་ཡོད་པའི་གི་སྐུ་ཚབ་ཀྱི་དབང་ཚད་དེ་རེད། ཁོ་ཚོ་དབང་ཚད་དེ། ད་བཀའ་ཤག་དང་ཁྲིམས་བཟོ་ཁང་ཟེར་འདྲ་བོད་ཀྱི་ཁྲིམས་ཁང་ཟེར་ན་དེ་སྐད་ཁྲིད་དེ་རྒྱ་ཆེན་མི་མང་གི་བླ་བཞག་འཇོག་གི། ད་ང་རང་ཚོ་ཡིན་ན་ཁང་པ་ནང་ཅིག་བརྗོད་པ་ཡིན་ན་ཁང་པ་དེ་ཚོ་ཁྲི་ཀ་འདར་ཡི་ཡོད་ར། ཨོ་དེ་རེད། དམངས་གཙོ་གི་འགྲོ་སྟངས་དེ་འདྲ་སོང་ཙང་དེ་གི་དམ་འབུལ་བྱས་ཙང་ཁོར་ཡུག་དེ་ང་ཚོ་བཟོ་དགོས་ཀྱི་འདུག་དེ་བཟོ་ནས་ད་ལྟ་གི་བཙན་འཛུལ་བྱས་བཞག་མཁན་གྱི་མི་52དེ་གི་རྒྱ་ཆེ་མི་མང་ལ་དགོངས་དག་ཞུ་དགོས་ཀྱི་ཡོད་རེད་ཟེར་བ་དེ་རེད། གཅིག་བྱས། རྒྱ་ཆེ་མི་མང་ལ་དགོངས་དག་ཞུ། ད་ལྟ་བར་དུ་ང་ཚོ་འདུག་སེ་འགྲོ་ཚར་སོང་། འོ་ད་འདུག་སེ་བྱས་ནས་ཁྲིམས་འགལ་བྱས་ཚར་སོང་། དགོངས་དག་ཞུ། ཨ་ནི་དམ་འབུལ་རྣམ་དག་ཅིག་བྱས་ནས་ཁྱོད་རང་ཚོ་ད་ལྟ་གི་ལྷག་མ་གི་ལོ་ཁ་ཤས་དེ་སྡོད་པ་ཡིན་ན་དེ་ཕར་བཅད་པ་དེ་ཁྱོད་རང་ཚོ་ཨ་ནི་ག་རེ་ཆགས་ཐུབ་ཀྱི་རེད་ཟེར་བ་ཡིན་ན། འཛིན་སྐྱོང་བཀའ་ཤག་འཛུལ་མཁན་ཡིན་ན། ང་ཚོའི་དམངས་གཙོའི་གི་ཨ་ནི་དེ་ཅིག་ཆགས་ཐུབ་ཡ་ཡོད་རེད། སྲིད་སྐྱོང་ཅིག་ཆགས་ཐུབ་ཡ་དང་བཀའ་བློན་ཆགས་ཐུབ་ཡ་གི་གོ་སྐབས་དེ་ཡོད་རེད། སྤྱི་འཐུས་གྲོས་ཚོགས་འཛུལ་བཞག་མཁན་ཡིན་ན་དེ་སྐད་བྲིས་ཏེ་བོད་རྒྱ་ཆེ་མི་མང་གི་སྤྱི་འཐུས་ཆགས་ཐུབ་ཡ་གི་གོ་སྐབས་དེ་ཡོད་རེད། ད་ཆེས་མཐོའི་ཁྲིམས་ཡིག་ཁང་ནང་ལོགས་ཀྱི་དེ་སྐད་བྲིས་དང་ཨ་ནི་ད་ཡང་བསྐྱར་དེ་གི་སྤྱི་འཐུས་ཀྱི་བསྐོ་དགོས་ཐུག་རེད། ད་ཚང་དུ་ནང་ལོགས་ནས། དེ་འདྲ་སོང་ཙང་དེ་དཀའ་ངལ་དེ་ང་ཚོ་སེལ་ཡ་ཡོད་རེད། རྣམ་པ་ཚོ་ད་ལྟ་དཀའ་ངལ་སེལ་ཡ་འདུག་ཡིན་ན་རྣམ་པ་ཚོ་གི་ད་དཀའ་ངལ་སེལ་ཡ་ཡོད་ཀྱི་མ་རེད་བསམ། ད་ཕྱི་ལོགས་གོང་ལོགས་ཀྱི་སྨྱོན་པ་ནང་གི་འཁྲུག་འདུག་ཨ་ལབ་པ་དེ་བཙན་བྱོལ་སྤྱི་ཚོགས་ནང་དེ་འདྲ་འཁྲུག་མ་འདུག་དཀའ་ངལ་སེལ་ཡ་མེད་པ་མ་རེད། དཀའ་ངལ་སེལ་ཡ་འདུག་དེ་ང་ཚོས་ཐབས་ཤེས་བྱེད་དགོས་འདུག་དེ་ཐབས་ཤེས་བྱེད་པ་ལ་དེ་འདྲ་ཅིག་བཟོ་ལྟ་སྤྲད་པ་ལ་ང་ཚོས་ག་རེ་བྱེད་དགོས་ཀྱི་རེད་ཟེར་བ་ཡིན་ན། ད་རྣམ་པ་ཚོ་ཟིན་བརྗོད་ནི་ངས་སྡེ་ཚན་གཉིས་འདུག་ལབ། ད་སྤེན་པ་ཚེ་རིང་སྐུ་ངོ་སྤེན་པ་ཚེ་རིང་ནས་ཡར་རྒྱབ་སྐྱོར་བྱེད་མཁན་གྱི་དར་ནག་རུ་ཁག་གི་དེ་འདྲ་གི་སྡེ་ཚན་གཅིག་འདུག་ཨ་ཟེར། འོ་ལྟ་བཤལ་བ་ལ་ཤ་ཚ་མཁན་གྱི་ད་དེ་སྐད་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི། ཨ་ནི་ཅི། ད་བོད་ནང་དགའ་ཞེན་དང་ཤ་ཞེན་ཡོད་མཁན་ཁོ་ཚོ་སྐྱིད་པོ་ཡིན་རྒྱུ་བསམ་བསམ་བཤད་བསྡད་མཁན་གྱི་དེ་འདྲའི་སྡེ་ཚན་གཅིག་འདུག་ཨ། སྤྱིར་བཏང་དེ་འདྲ་ཡིན་གྱི་མ་རེད། རྩ་བའི་ཆ་ནས་ང་ཚོ་བཙན་བྱོལ་གྱི་བོད་མི་མང་ཚང་མ་དེ་བོད་ལ་དགའ་ཞེན་ཅིག་ཡོད་པ་ཅིག་དང་ད་ང་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་ཡང་རྣམ་པ་ཚོ་ཁོང་ཁྲོ་ཟ། ཚིག་པ་ཟ། ད་དེ་འདྲ་འདྲ་མིན་སྣ་ཚོགས་བྱས་པ་རེད། ནི་རྣམ་པ་ཚོ་སེམས་པ་དེ་འཁྲུག་འདུག་ཤག་སེམས་པ་འཁྲུག་མ་འདུག་སེམས་ཞི་བ་ལ་གནས་ཤིག་གནས་ཤིག་ཟེར། དེ་ཡི་ཐོག་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། རྣམ་པ་ཚོ་གི་བཙན་འཛུལ་རིང་ལུགས་པ་དེ་ཚོ་རྒྱབ་སྐྱོར་མ་བྱེད་ཟེར་མཁན་དེ་རེད་ད། ད་ག་རེ་ཟེར། བཙན་འཛུལ་རིང་ལུགས་པ་དེ་ཚོ་ས་ཕྱོགས་ག་པར་སླེབས་སོང་ན། མ་འགྲོ་ཟེར། རྩ་བ་ནས་ཁོ་ཚོར་ངོ་ལོག་ཡང་འཇོག་དགོས་མ་རེད། རྒྱབ་སྐྱོར་ཡང་བྱེད་དགོས་མ་རེད། བཞག་ཤོག་རི་དྭགས་བཏང་སྙོམས་སུ་བྱས་ན་མངོན་མཐོ་ཆུང་བ་ཟད་སོང་ཟེར། པཎ་ཆེན་བསོད་ནམས་གྲགས་པའི་གི་གསུང་དེ་སྐད་བྲིས་ཏེ་སློབ་གསོ་བཟང་པོ་དེ་འདྲ་ཡོད་ད། དེ་འདྲའི་གི་གནས་ལུགས་ཁ་ཤས་ཅིག་དེ་ག་རེ་ཟེར། རྣམ་པ་ཚོ་གི་རི་དྭགས་བཏང་སྙོམས་སུ་ཕར་བཞག་ནས་ཁོ་ཚོ་སླེབས་སོང་ན་ཁོ་ཚོའི་ཚུར་འགྲོ་དགོས་མ་རེད། རྒྱབ་སྐྱོར་བྱེད་ས་འགྲོ་དགོས་མ་རེད། ངོ་རྒོལ་རྒྱག་ས་ཡང་འགྲོ་དགོས་མ་རེད། བཏང་སྙོམས་སུ་ཕར་བཞག་ད། ད་དེ་དོན་གྱི་སྤེན་པ་ཚེ་རིང་སླེབས་སོང་ན་རྣམ་པ་ཚོ་མ་འགྲོ་ཨ་ཟེར། རྒྱ་རི་སྒྲོལ་མ་སླེབས་སོང་ན་རྣམ་པ་ཚོ་མ་འགྲོ་ཨ་ཟེར། ནོར་འཛིན་དབང་མོ་སླེབས་སོང་ན་རྣམ་པ་ཚོ་མ་འགྲོ་ཨ་ཟེར། འོ་ད་དེ་ནང་བཞིན་གྱི་ཐར་ནམ་སྒྲོལ་མ་སླེབས་སོང་ན་རྣམ་པ་ཚོ་མ་འགྲོ་ལ། དེ་བཞིན་དུ་ད་སྤྱི་འཐུས་གྲོས་ཚོགས་ཀྱི་ཚང་མ་མིང་འབོད་ཚོད་བྱས་ཡོད་མ་རེད། འོ་ད་ཚོགས་གཙོ་ནང་དུ་ཁོ་རང་ཚོ་ད་ལྟ་བཙན་འཛུལ་རིང་ལུགས་པའི་བསོད་ནམས་བསྟན་འཕེལ་བསྐོས་སོང་ཨ། ཚོགས་གཞོན་དུ་སྒྲོལ་མ་ཚེ་རིང་བསྐོས་སོང་ཨ། དེ་འདྲ་སོང་ཙང་བསོད་ནམས་བསྟན་འཕེལ་སླེབས་སོང་ན་རྣམ་པ་ཚོ་མ་འགྲོ་ལ། སྒྲོལ་མ་ཚེ་རིང་སླེབས་སོང་ན་རྣམ་པ་ཚོ་མ་འགྲོ་ཟེར། བཏང་སྙོམས་སུ་ཕར་བཞག་ཤོག་དེ་བཞག་ནས་དེ་ཉིད་ཁོ་ཚོ་ཇི་ཡིན་བསམ་གྱིས་བཏང་ནས་ད་དངོས་གནས་ད་ང་ཚོ་བཙན་འཛུལ་བྱེད་ཡ་དེ་ནོར་ཡིན་ས་རེད། ད་མི་མང་གི་དགའ་པོ་བྱེད་གི་མི་འདུག་ཨ་བསམ། མི་མང་གི་ངོ་རྒོལ་རྒྱག་དགོས་མ་རེད། དགའ་པོ་བྱེད་གི་མི་འདུག་ཨ་བསམ་དྲན་ཤེས་གི་ར། ད་ལྟ་ཁོ་ཚོས་གོ་སྐབས་ག་རེ་བེད་སྤྱོད་བཏང་གི་འདུག་ཟེར། རྣམ་པ་ཚོ་ནང་ལོགས་ནས་དཀྲུག་ཤིང་རྒྱག་ནས། རྒྱ་ཆེ་མི་མང་དཀྲུག་ཤིང་རྒྱག་ནས། ཁོ་ཚོས་ལས་ཀ་ག་རེ་བྱེད་གི་འདུག་ཟེར་བ་ཡིན་ན་མགོ་ནས། སྐྱ་སེར་བར་དུ་དཀྲུག་ཆོལ་ཁ་བར་དུ་དཀྲུག་ཆོས་ལུགས་བར་དུ་དཀྲུག་ཕོ་མོ་བར་དུ་དཀྲུག་ད་དེ་ནང་གི་ད་ག་རེ་ལབ་དགོས་ཀྱི་རེད། འོ་ད་རྒན་གཞོན་བར་དུ་དཀྲུག་ད་གང་ལྟར་དཀྲུག་རྒྱུ་ཡོད་མེད་མེད་ཚང་མ་དེ་དཀྲུག་བྱ་ཡི་འདུག་ཨ་ཟེར། དེ་མིག་གིས་མཐོང་འདུག་ར། སེམས་ལྡན་གྱི་འགྲོ་བ་མི་གཅིག་ཡིན་ན་མིག་གིས་ཕར་ལྟ། བསམ་བློ་བཏང་ན་ཤེས་འདུག་ཡག་གི་གནད་དོན་གཅིག་ར། དེ་ཚོ་ལྐོག་གྱུར་གང་ཡང་མ་རེད། དངོས་བྱུང་ཟེར་བ་དེ་རེད་འདུག་ཨ་ཟེར། ང་ཚོ་གོ་སླ་པོའི་གི་གནད་དོན་དེ་རེད་འདུག་ཨ་ཟེར། དེ་འདྲ་སོང་ཙང་དུས་ཚོད་ཀྱི་ཤོག་ཐོག་འོག་ནང་ལོགས་ནང་རྒྱུག་ནས་ངས་མི་མང་ནང་ལོགས་ནང་། ད་ཀླད་པ་རུལ་ཚར་འཇོག་ཟེར་ན་མི་འདུག་ད་རུལ་སུངས་དེ་སྐད་དང་མཉམ་འབྲེལ་བྱེད་མཁན་གྱི་རྒྱ་ཆེ་མི་མང་ནང་ལོགས་མི་མང་དཀྱུས་མ་ཡང་ག་ལ་གང་འཚམ་ཅིག་ཡོད་རེད། དེ་སྐད་གྲས་ཀྱི་རྣམ་པ་ཚོ་ཁྲིད་ཡིན་འགྲོ་འདུག་འདུག་ཨ། རྣམ་པ་ཚོ་ཀླད་པ་ག་རེ་ཆགས་འདི་རེད་ཟེར། སོ་སོའི་གི་བསམ་དང་སོ་སོའི་གི་ཀླད་པ་སོ་སོ་བེད་སྤྱོད་གཏོང་མི་ཐུབ་ན་ག་རེ་བྱས་ནས་ཆགས་འགྲོ་རེད་ཟེར། དེ་འདྲ་སྐྱོ་བོ། འོ་ད་དེ་ངས་ད་རིང་འདིའི་ཐོག་ནས་རྣམ་པ་ཚོ་ནས་བཤད་འདོད་བྱུང་ཡོད་རུང་། དེ་ནས་ཁོ་ཚོས་བེད་སྤྱོད་བཏང་ནས་ཁྱོད་རང་ཚོར་ག་རེ་བྱས་བཅུག་འདུག་ད་ནི་ལས་ཀ་སྡུག་རུས་སྡུག་ཚད་བྱས་བཅུག་འདུག་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་དེ་འདྲའི་གི་ངོ་རྒོལ་རྒྱག་བཅུག་འདུག་ཁྱོད་རང་ཚོ་བསམ་བཏང་དང་། ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་གྱི་སྐད་ཆ་དེ་ཚོ་ག་པར་འགྲོ་གི་ཡོད་རེད། སུ་ལ་ངོ་རྒོལ་རྒྱག་གི་ཡོད་རེད། ད་ལྟ་ང་ཚོ་ཆོས་བརྒྱུད་ཁག་རེ་རེ་ནས་སྤྱི་འཐུས་གཉིས་གཉིས་གནས་མཆོག་རྡ་རམ་ས་གི་ད་གྲོས་ཚོགས་ཀྱི་ནང་ལོགས་འདུག་བྱས་ནས་ད་རྩ་ཁྲིམས་ཐོག་ཐོབ་ཐང་སྤྲད་འདུག་བྱས་ཡོད་ར། དེ་ཆོས་ལུགས་ཁག་དེ་ཚོ་ང་ཚོ་ནི་མི་གཉིས་གཉིས་རེ་སྤྱི་འཐུས་ཀྱི་ཐོབ་ཐང་སྤྲད་རོགས་བྱོས་ཟེར་ཆོས་ལུགས་ལབ་མཁན་ཡོད་རེད། ང་རྒྱུས་ཡོད་ས་དགེ་ལུགས་པ་རེད། དགེ་ལུགས་པའི་ངོས་ནང་ལོགས་ནས་ང་ཚོ་དགེ་ལུགས་ལ་སྤྱི་འཐུས་གཉིས་ཀྱི་ཐོབ་ཐང་དགོས་ཀྱི་འདུག་ཟེར་སུ་ལ་ཞུ་མྱོང་ཡོད། སུ་གང་ལ་ཞུ་མྱོང་ཡོད་མ་རེད། དེ་དེ་བཞིན་དུ་རེད། བཀའ་བརྒྱུད་རྙིང་མ་ས་སྐྱ་ཚང་མ་གི་སུ་གང་གི་དགོས་ཟེར་གི་ཞུ་མྱོང་ཡོད་མ་རེད། དེ་དགོས་ཟེར་སྐད་བརྗོད་ནི་ཇོ་ནང་ཞིག་ཇོ་ནང་གི་ཆོས་ལུགས་དུ་མ་གཏོགས་ཡོད་མ་རེད། ཇོ་ནང་ཆོས་ལུགས་ཀྱི་ཁོ་ཚོ་གཉིས་དགོས་ཀྱི་ཡོད་ཟེར་དུ་སྐད་བརྗོད་མྱོང་ཡོད་རེད། གཞན་དག་ཚང་མས་དགོས་ཟེར་ལབ་མྱོང་ཡོད་མ་རེད། ལབ་མྱོང་མེད་ན་ཡང་དེ་སུས་བཙུགས་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ག་རེ་བྱས་ནས་དགོངས་པ་བཞེས་པ་རེད་ཟེར་བ་ཡིན་ན། ང་ཚོ་བོད་ཟེར་བ་དེ་ཆོལ་ཁ་དང་ཆོས་ལུགས་དང་ཚང་མའི་གི་སྤྱི་འཐུས་ཅིག་སླེབས་ཐུབ་པ་ཡིན་ན། ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་བོད་ཀྱི་སྐུ་ཚབ་ཅིག་མཚོན་ཐུབ་འདུག་བསམ། དགོངས་པ་དེ་འདྲ་ཅིག་བཞེས་པའི་ཐོག་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་འཇོག་རེད་བསམ་ཡོད། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་འཇོག་གི་ཆོས་ལུགས་སྤྱི་འཐུས་དེ་རྣམ་པ་ཚོ་གི་མི་དགོས་ཟེར་ངོ་ལོག་སུ་ལ་བརྗོད་ཀྱི་འདུག་རྒྱལ་བ་རིན་པོ་ཆེས་བརྗོད་སོང་། ཐད་ཀར་བརྗོད་སོང་། མགོ་ཚོས་འདུག་གནས་ལུགས་འགྲོ་མགོ་ཚོས་འདུག་བྱས་ཙང་མི་མང་ནང་ལོགས་ནང་གོ་རྟོགས་ཞེ་དྲག་མེད་མཁན་གྱི་མི་མང་དེ་ཚོ་དུས་ཆེན་བེད་སྤྱོད་གཏོང་བཤད་འདུག་འདུག་ཁ་ཚོན་ག་བ་ཡིན་མི་ཤེས། ཨ་ཅག་ཅིག་ཟེར་ན་མི་འདུག་བུ་མོ་ཟེར་ན་འགྲིག་ཚར། ང་ལ་བལྟས་པ་ཡིན་ན་ད་ལོ་40་ཙམ་ཅིག་ཡིན་གྱི་རེད། དེ་འདྲ་ཅིག་གིས་བཤད་ཀྱི་འདུག་ཨ། མགོ་ཚོས་མི་འདུག་ཨ། ཡིན་གྱི། ཁ་ནས་བོད་སྐད་ཐང་ཐང་བརྗོད་ཐུབ་མི་འདུག་ཨ། གནས་སྟངས་འདི་ཚོ་བོད་ཀྱི་ལོ་རྒྱུས་དང་བསྟན་ཚེ་བོད་ཀྱི་ལོ་རྒྱུས་ཕར་གཡུག་ཞོག་བཙན་བྱོལ་གྱི་བྱུང་རིམ་ཁོ་ན་གི་ལོ་རྒྱུས་མགོ་ཚོས་མཁན་ཅིག་རེད་མི་འདུག་ཨ། ད་དེ་སྐད་བྲིས་ཏེ་འདུག་ཟེར་བེད་སྤྱོད་བཏང་འདུག་ཨ་ལབ་པ་དང་། ད་དེ་སུས་བྱེད་ཀྱི་ཡོད་རེད་ཟེར། ཆོས་ལུགས་སྤྱི་འཐུས་མི་དགོས་ཟེར་གྱི་ལབ་ན། ཁ་ཐུག་སུ་ལ་དམའ་བརྗོད་ཀྱི་ཡོད་རེད། དམའ་བརྗོད་མཁན་སུ་རེད། སུའི་སྡེ་གཏོགས་རེད་ཟེར། དེ་ཚོ་ལྟ་དང་། དེ་བྱས་ན་ངས་དར་ནག་གི་ཤོག་ཁག་དེ་རེད་འདུག་བྱས་ཙང་རྒྱ་ཆེའི་མི་མང་བསམ་གཏོང་། རྒྱ་ཆེའི་མི་མང་བསམ་གཏོང་དགོས་ད་ཟེར། ད་ལྟ་གི་འགྲོ་སྟངས་བྱས་ན་རྣམ་པ་ཚོ་འདུག་སེ་བྱས་འགྲོ་བ་ཡིན་ན། ད་ལོ་20 30གི་རྗེས། 30 40གི་རྗེས། 30གི་རྗེས་སུ་ནང་ལོགས་ནང་ཨ་ནི་བཙན་བྱོལ་གྱི་བོད་མི་དེ་ཚོ་ཀ་ལི་ཀ་ཏ་རྒྱ་རྒན་དེ་དང་གཅིག་པ་ཆགས་མ་སོང་ན་ངས་སྐད་སྦྱོང་དགོས། ད་ག་རེ་ཟེར་ན་ང་རྣམ་པ་ཚོ་ནང་བཙན་བྱོལ་གྱི་བོད་མི་དེ་ཚོ་མི་འབུམ་གཅིག་ལྷག་ཙམ་ཡོད་རེད། དེ་སྐད་བྲིས་ཏེ་ཀ་ལི་ཀ་ཏ་གི་རྒྱ་རྒན་ཆགས་པ་དེ་མིག་གིས་མཐོང་འདོད་མི་འདུག་ལ། སེམས་ནང་དྲན་ཕོད་ཀྱི་མི་འདུག་ཟེར། དེ་འདྲའི་སོང་ཙང་རྣམ་པ་ཚོ་ང་མ་ཤི་ནང་ཚུད་ནོ། འོ་ད་ཏུས་ཀྱི་རྣམ་པ་ཚོ་ཀ་ལི་ཀ་ཏ་གི་རྒྱ་དེ་མ་བརྗེད་ཨ་ལ། ད་རྣམ་པ་ཚོ་ཆགས་ས་རེད། དེ་འདྲའི་མུ་མཐུད་འགྲོ་བ་ཡིན། དེ་འདྲའི་སོང་ཙང་ཕ་བཟང་བུ་ཚོ། མ་བཟང་བུ་མོ་ཚོ། རྣམ་པ་ཚོ་ཤུགས་རྒྱོབས། བླ་རྒན་ནས་དམིགས་ཡུལ་དང་རེ་བ་ཟེར་གཞན་དག་གི་སྒེར་དོན་གྱི་ཐོག་ནས་སྒོར་མོ་གཅིག་དང་དཔལ་འབྱོར་གྱི་ཆ་ནས་ཡིན་ན་མིང་ཡིན་ན་གང་ཡང་དོན་གཉེར་མེད། ཡིན་ན་ངས་གནས་ལུགས་རྗེན་པ་དེ་བཤད་ཀྱི་ཡོད། ངས་གནས་ལུགས་རྗེན་པ་དེ་བཤད་པ་སོང་ཙང་མི་མང་པོས་ང་ནི་གོས་གདོང་གཏོང་འདུག་ང་རྡུང་གི་ཡིན་མདོག་མདོག་བསད་ཀྱི་ཡིན་མདོག་མདོག་བྱས་ངན་གྱི་ད་ལྟ། ངས་བཤད་འདུག་ཚ་དེ་ཚོ་ཕོག་འདུག་ཚ་གི་དེ་སྐད་བྲིས་ཏེ་དེ་འདྲས་བྱས་འོ་ངས་གཅིག་མ་རེད་གཉིས་མ་རེད་མང་པོ་སླེབས་ཡོང་འདུག་དེ་ཚོ་བོད་རིགས་རྒྱ་ཆེ་མི་མང་གིས་ནོ་ཤེས་བཅུག་དགོས་པ་དེ་ངས་ང་རང་གི་ལས་འགན་བརྩི་གི་ཡོད་ཟེར། དེ་འདྲ་སོང་ཙང་ད་རེས་དུས་སུ་ཡིན། གང་ལྟར་ཀྱང་ག་རེ་བྱས་ཟེར་ན་ང་ཚོ་ད་ལྟ་རྣམ་པ་ཚོ་གི་གནས་མཆོག་རྡོ་རྗེ་གདན་ནས་ཕེབས་ནས་ཝཱ་ར་ཎ་སི་ལ་ཅན་ཨ་ནི་ཅི། བདག་ཅག་གི་སྟོན་པ་ཐུབ་པའི་དབང་པོས་ཆོས་ཀྱི་འཁོར་ལོ་བསྐོར་བ་དེའི་ནང་ལོགས་ནང་ཨ་ནི་དང་པོ་དཀའ་ངལ་དེ་ངོས་ག་འདྲས་བཟུང་འདུག་གཉིས་པ་དཀའ་ངལ་དེ་གང་ལས་བྱུང་བ་གི་ད་ག་རེ་ལབ་དགོས་ཀྱི་རེད། བསམ་བཏང་སྟངས་དེ་ག་འདྲས་བཏང་འདུག་དེ་དཀའ་ངལ་དེ་ལ་བྲོས་པའི་གི་ཨ་ནི་ནམ་མཁའ་དེ་ག་འདྲས་ཉན་འདུག་ཐོབ་སྣང་ག་འདྲས་ཅིག་ཉན་འདུག་དེ་ཡོད་པ་ནང་བཞིན་གྱི་དེའི་ཐོག་ནས་བསམ་གཏོང་བ་ནང་བཞིན་ང་རང་ཚོ་གི་ཡིན་ན་ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་དཀའ་ངལ་དེ་གང་ལས་བྱུང་གི་ཡོད་པ་དང་། དེ་བྱུང་སྟངས་ག་འདྲས་བྱུང་གི་ཡོད་པ། དེ་སྤང་ལུགས་སྤང་སྟངས་ག་འདྲས་བྱེད་དགོས་པ། ནད་པ་བཟོ་ལུགས་བཟོ་སྟངས་ག་འདྲས་བྱེད་དགོས་པ་དེ་ཚང་མ་དེ་ཡོད་རེད་ཟེར། དེ་རྣམ་པ་ཚོ་གི་ད་དེ་ཚོའི་གི་རྒྱུ་ཅིག་ཡོད་ར། རྒྱུ་དེ་ནི་དེ་ལས་ཡར་ཞིབ་འཇུག་བྱས་ནས་སྐུ་གཅིག་ཞིབ་འཇུག་བྱེད་དགོས་མ་རེད་ཟེར། ད་ལྟ་རྒྱུ་ཁ་ཐུག་གི་ང་ཚོས་མ་རང་རྒྱུད་པ་དེ་ཚོ་བཤད་ཡ་ན་ཡིག་གང་ཟག་གི་བདག་འཛིན་དེ་ངོས་ཟིན་ན་འགྲིག་གང་ཟག་གི་བདག་འཛིན་གྱི་རྩ་བ་ཆོས་ཀྱི་བདག་འཛིན་དེ་རྣམ་པ་ཚོས་ད་ལྟ་གནས་སྐོར་གྱི་ཞིབ་འཇུག་བྱེད་དགོས་མ་རེད་ཟེར། ཆོས་ཀྱི་བདག་འཛིན་ཡོད་ཡོད་རེད་ཟེར། ད་མ་ང་ཚོས་མེད་པ་བཟོ་ཡ་དེ་གང་ཟག་གི་བདག་འཛིན་མེད་པ་བཟོ་ཡ་དེ་རེད་ཟེར། འོ་འདུག་སེ་བྱས་ནས་ཞུ་འདོད་བྱུང་། ཨ་ནི་ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཤོག་ཟེར་བླ་རྒན་གྱི་ད་རེས་མཚམས་འདིར་བཞག་ཡ་ཡིན།